རང་བཞིན་ཡིན་ཅེས་བྱ་བ་སྟེ། རིགས་པའི་རྣམ་གྲངས་གཞན་ཡང་རྒྱུ་མཚན་གང་གིས་ཞེས་དཔེར་ན། ཁྱིམ་ན་བུམ་པ་མེད་དོ་ཟེར་ནས་ཡིན་ན་ཞིག་གི། བུམ་པ་མེད་དོ་ཅེས་བྱ་བའི་འགོག་པ་བྱ་བའི་དགག་བྱ་བུམ་པ་དེ་ཉིད་ནི། ལར་བུམ་པ་དེ་ཁྱིམ་ན་མེད་ན་དེ་ནི་རི་ན་ཡོད་པ་ལྟ་བུ། རི་ན་མེད་ཟེར་ན་ཁྱིམ་ན་ཡོད་པ་ལྟ་བུ་དེ་འདྲ་ཅིག་ཁོ་དགག་རྒྱུ་ཅན་གྱི་བུམ་པ་དེ་ཡོད་པ་རེད་དགོས་ཟེར་ནི་རེད། དེས་ན་བུམ་པ་ཡོད་པ་ཉིད་ལ་འགོག་པ་ཉིད་དུ་མཐོང་བ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། ཁྱོད་ཀྱིས་ཀྱང་ཆོས་རྣམས་ལ་རང་བཞིན་མེད་དོ་སྟོང་པ་ཉིད་དོ་ཟེར་འོང་དུས་རང་བཞིན་མེད་རྒྱུ་ཅན། སྟོང་པ་ཉིད་ཀྱི་སྟོང་གཞི་གི་ཆོས་གང་ཡིན་པ་འགོག་པ་འདིའོ། རང་བཞིན་ཡོད་པ་ཡིན་ལ་ཡིན་ལ་ཡིན་པས། དེས་ན་དེ་རང་བཞིན་ཡིན་ཟེར་ན། རང་བཞིན་ཡོད་པའི་ཆོས་དེ་ལ་རང་བཞིན་མེད་ཟེར་ནི་རེད་ནི། དེས་ན་དགག་བྱ་གི་རང་བཞིན་དང་ལྡན་པའི་ཆོས་དེ་ཡོད་པ་རེད་ཟེར། དེ་ཡིན་དུས་ཆོས་ཐམས་ཅད་རང་བཞིན་མེད་པ་མ་ཡིན་པར་ཐལ། ཁྱོད་ཀྱིས་རང་བཞིན་མེད་ཅེས་བྱ་བ་དགག་བྱ་གི་ཆོས་དེ་རང་བཞིན་དང་བཅས་པ་ཡིན་པའི་ཕྱིར་ཏེ། དཔེར་ན་བུམ་པ་མེད་ཟེར་ན་བུམ་པ་ཡོད་པ་དེ་དགག་བྱ་ཡིན་པ་ཇི་ལྟ་བ་དེ་བཞིན་ནོ་ཟེར་ནི་རེད། དེས་ན། འགོག་པ་འདི་ཡང་རང་བཞིན་ཡོད་པའི་ཆོས་ལ་ཡིན་དགོས་པས། དགག་བྱ་དེ་རང་བཞིན་ཡོད་པ་ཡིན་ནོ་ཞེས། དེ་ལྟར་འགོག་པ་ཉིད་ཀྱི་ཕྱིར་ཟེར་ནས། དགག་བྱ་རང་བཞིན་ཡོད་པ་གི་ཆོས་དེ་འགོག་པ་ཉིད་ཡོད་པ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་དངོས་པོ་ཐམས་ཅད་ཀྱི་རང་གི་རང་བཞིན་ཉིད་ནི་རབ་ཏུ་གྲུབ་པ་ཡིན་ནོ་ཞེས་བྱ་བ། ཅི་སྟེ་རང་བཞིན་དེ་མེད་ན་ཁྱོད་ཀྱི་ཚིག་འདིས་ཅི་ཞིག་དགག། ཚིག་མེད་པ་ཡང་མེད་པ་ཡིན། འགོག་པ་རབ་ཏུ་གྲུབ་པ་ཡིན་ཞེས་བྱ་བ་དེ་ཡང་། ཅི་སྟེ། ཆོས་ཐམས་ཅད་ལ་རང་བཞིན་དེ་གཏན་ནས་མེད་པ་ཉིད་ཡིན་ལ་ཡིན་ན། དེ་ནས་ཁྱོད་ཀྱིས་རང་བཞིན་མེད་དོ་ཞེས་བྱ་བའི་ཚིག་འདིས་དགག་བྱ་དངོས་པོ་ཅི་ཞིག་དགག་པ་བྱས་ཏེ། དེ་འགོག་བྱེད་ཀྱི་ཚིག་འདི་ཡང་མི་འཐད་པ་ཉིད་དུ་འགྱུར་ཟེར་ནི་རེད། དེ་ཡིན་དུས། དངོས་པོ་ཐམས་ཅད་རང་བཞིན་མེད་དོ་ཞེས་པའི་སྒོ་ནས་འགོག་བྱེད་ཀྱི་ཚིག་དེ། དེ་ནས་དགག་བྱ་ཆོས་ཐམས་ཅད་ལ་རང་བཞིན་མེད་ན་ཚིག་དེ་ཉིད་ཡང་མེད་པ་ཉིད་དུ་གྲུབ་པར་འགྱུར་བས། དེས་ན་དེ་མེད་པ་ཡིས་ཟེར་གྱི་དེ། ཚིག་མེད་པ་དེ་མེད་པ་ཡིས། དེ་ནས་འགོག་པ་དེའོ་རང་བཞིན་གྱིས་ཡོད་པ་རབ་ཏུ་གྲུབ་ཟེར་ནས། བསྟན་པ་རེད། དེས་ན། འགོག་པ་དེ། དགག་བྱ་འགོག་པ་ལ་རང་བཞིན་ཡོད། དགག་བྱ་རང་བཞིན་གྱིས་གྲུབ་པ་འགོག་པ་དེ། མེད་ན་དེ་འགོག་བྱེད་ཀྱི་ཚིག་དེ་མེད་པར་ཐལ་བ་ཉིད་དུ་གྲུབ་པས། དེས་ན་ཚིག་དེ་མེད་པ་དེ། མེད་པ་ཡིན་ཏེ་ཚིག་དེ་ཡོད་པ་ཡིན་པ། རྒྱུ་མཚན་དེས་ན་ཚིག་དེ་ཡིས་དེ་ནས་རང་བཞིན་འགོག་པ་གི་དགག་བྱ་རང་བཞིན་གྱི་ཆོས་དེ་ཡོད་པ་ཉིད་དུ་རབ་ཏུ་གྲུབ་པ་ཡིན་ནོ་ཞེས་པ་ལྟ་བུ་ཞིག་དེ་འདྲ་ཞིག་ཟེར་ནས། བྱིས་པ་རྣམས་ཀྱིས་སྨིག་རྒྱུ་ལ། ཇི་ལྟར་མཐོང་ཞེས་ལོག་འཛིན་ལྟར། དེ་བཞིན་ཁྱོད་ཀྱིས་ཡོད་མིན་ལ། ལོག་པར་འཛིན་པ་འགོག་བྱེད་དོ། དེ་ལྟར་ན་ནི་འཛིན་པ་དང་བཟུང་དང་། དེ་ཡི་འཛིན་པོ་དང་། འགོག་དང་དགག་བྱ་འགོག་པ་པོ། དེ་དྲུག་ཡོད་པ་མ་ཡིན་ནོ་ཅེས་བྱ་བ་གསུངས་ཏེ། རིགས་པའི་རྣམ་གྲངས་གཞན་ཡང་། ཁྱོད་ཀྱིས་ཡང་བྱིས་པ་སོ་སོའི་སྐྱེ་བོ་ཐ་མལ་པ་རྣམས་ཀྱིས། དཔེར་ན། སྨིག་རྒྱུ་ལ། ཇི་ལྟར་ན་ཆུ་ཡོད་པ་མ་རེད་དེ་གོ། སྨིག་རྒྱུ་ལ་ཆུ་ཡིན་ནོ་ཞེས་བྱ་བ། དེ་ནས་རི་དྭགས་ཀྱིས་ལོག་པར་འཛིན་པ་བྱེད་པ་ལྟར་དུ། དེ་བཞིན་དུ། དེ་ནས་ཁྱོད་ཀྱིས་རང་བཞིན་ཡོད་པ་མ་ཡིན་པ་ལ་སྟེ། དེ་ན་ཆོས་ཐམས་ཅད་ལ་དོན་ལ་རང་བཞིན་ཡོད་པ་མ་ཡིན་པ་ལ། བྱིས་པ་རྣམས་ཀྱིས་ལོག་པར་འཛིན་པ་དེ་ཉིད་ཟེར། བྱིས་པ་རྣམས་ཀྱིས་ཞེས་པའི་ཚིག་དེ། དོན་དུ་དེ་རང་བྱ། དེས་ན། བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱིས་རང་བཞིན་ཡོད་པ་ཉིད་དུ་རང་བཞིན་མེད་པའི་ཆོས་དེ་ལ་རང་བཞིན་ཡོད་པ་ཉིད་དུ་ལོག་པར་འཛིན་པ་དེ་ཉིད་དེ་ནས་སྐབས་འདི་ན་དངོས་པོ་ཐམས་ཅད་ལ་རང་བཞིན་མེད་དོ་ཞེས་པའི་སྒོ་ནས་འགོག་པ་བྱེད་དོ་སྙམ་དུ། དེ་འདྲ་ཅིག་སེམས་ན། ཁྱོད་ཀྱིས་དེ་འདྲ་ཅིག་ལན་བཏབ་ན། དེ་ལྟར་ན་ནི་ཡང་མི་འཐད་དེ། འཛིན་པ་དང་ཟེར་དུས་ཡུལ་ཅན་གྱི་བློ་འཛིན་པ་དང་ནི། དེའི་གཟུང་བར་བྱ་བའི་ཡུལ་གཟུང་བྱ་དང་ནི། གཟུང་བྱ་ཡུལ་དེ་ཉིད། དེ་ཡི་ཡུལ་ཅན་གྱི་བློ་དེ་ཡིས་དངོས་སུ་འཛིན་པའི་འཛིན་པ་པོ། དེ་གཟུང་བྱ་འཛིན་པ་པོ་ཡིན་པ་དང་ནི་གསུམ། ལོག་པར་འཛིན་པ་དེ་ལྟར་ན་ཕྱིན་ཅི་ལོག་ཏུ་ལོག་པར་འཛིན་པ་དེ་འགོག་པའི་བྱ་བ་དང་ནི། དགག་བྱ་ཕྱིན་ཅི་ལོག་ཏུ། དེ་རང་བཞིན་མེད་པ་ལ་ཡོད་པར་འཛིན་པ་ལྟ་བུ་ཕྱིན་ཅི་ལོག་ཏུ་འཛིན་པ་དེ་དང་། དེ་འགོག་པའི་དེ་གཏན་ཚིགས་ཀྱི་སྒོ་ནས་འགོག་པའི་འགོག་པ་པོ་དང་བཅས་པའི་ཆོས་དྲུག་པོ་དེ་ཡོད་པ་མ་ཡིན་ནམ་སྟེ། དེ་ཡོད་ན་ནི་དེ་མ་བཀག་པ། དེ་དངོས་པོའི་རང་བཞིན་མ་བཀག་པ་གནས་པ་ཉིད་ཀྱིས་ཡོད་པ་གནས་པ་ཡིན་པ་ཉིད་ཀྱི་ཕྱིར་དང་ཟེར། དེས་ན་དངོས་པོ་ཐམས་ཅད་སྟོང་པའོ་ཞེས་བྱ་བ་སྨྲས་པ་གང་ཡིན་པ་དེ་ནི་མི་རུང་ངོ་ཞེས་བྱ་བའི་དོན། དེ་ཡིན་དུས། སོ་སོའི་སྐྱེ་བོའི་སྨིག་རྒྱུ་ལ། དེ་ནས་རི་དྭགས་ཀྱི་ཆུ་འཛིན་ལྟར་དུ་དངོས་པོ་རྣམས་ལ་རང་བཞིན་མེད་པ་ལ་རང་བཞིན་ཡོད་པ་ཉིད་དུ། ལོག་པར་འཛིན་པ་དེ་ཉིད་ད་དགག་བྱ་ཡིན་པས་དགག་བྱ་ཡོད་ཟེར་ནས། དེ་འགོག་བྱེད་ཀྱི་འགོག་ཞེས་བྱ་བ་ཁྱོད་ཀྱིས་དེ་འདྲ་སེམས་ནས་ཡིན་ན་དེ་ནི་དེ་ཡི་གནས་སྐབས་ན་ད། ཆོས་འདི་དྲུག་ཡོད་པ་ཁས་ལེན་དགོས་ནི་རེད་ཟེར། དེ་ཡོད་པ་རེད་གསུངས་ནས་དགག་བྱ་འགོག་བྱེད་ཡོད་དུས། དེས་ན། དེ་ཡོད་དུས་ཆོས་ཐམས་ཅད་སྟོང་པ་མ་ཡིན་པ་དེ་གྲུབ་ནི་རེད་ཟེར། དེས་ན་སྟོང་པ་ཉིད་གང་སྨྲས་པ་དེ་ནི་མི་རུང་ངོ་ཞེས་བྱ་བ། ཅི་སྟེ་འཛིན་པ་ཡོད་མིན་ཞིང་། གཟུགས་མེད་འཛིན་པ་པོ་མིན་ན། འོ་ན་འགོག་དང་དགག་བྱ་དང་། འགོག་པ་པོ་ཡང་ཡོད་མ་ཡིན་ཞེས་བྱ་བ་སྟེ། ཅི་སྟེ་ཡ། འཛིན་པ་ཡོད་པ་མ་ཡིན་ཞིང་ཟེར་ནས་ཡུལ་ཅན་གྱི་འཛིན་པ་དེ་ཉིད་ཡང་ཡོད་པ་མ་ཡིན་ཞིང་། གཟུང་བར་བྱ་བའི་ཡུལ་དེ་ཉིད་ཡང་མེད་ལ། དེ་ཡི་འཛིན་པ་པོ་ཞེས་བྱ་བ་དེ་ཉིད་ཀྱང་མེད་ན། འོ་ན་དེ་ནི་དེའི་ཕར་འགོག་པའི་བྱ་བ་དེ་དང་། དགག་བྱ་གི་ཡུལ་དེ་དང་། དེ་འགོག་པ་པོ་དང་བཅས་པ་དེ་དག་ཐམས་ཅད་ཀྱང་ཡོད་པ་མ་ཡིན་ནོ་ཟེར། དེ་ཐམས་ཅད་ཡོད་པ་མ་ཡིན་དུས། ད་དེས་ན་བྱིས་པ་སོ་སོའི་སྐྱེ་བོའི་ཕྱིན་ཅི་ལོག་ཏུ་ལོག་པར་འཛིན་པ་དེ་འགོག་གོ་ཟེར་ན། དེ་ནས་ཡང་ཚིག་མི་འཐད་དེ། དེ་གཅིག་འགལ་སོང་ཟེར་ནི་རེད། དེས་ན་འགོག་པ་པོ་སོགས་དེ་དག་ཐམས་ཅད་དེའི་དྲུག་པོ་དེ་ཡོད་པ་མ་ཡིན་ནོ་ཞེས་པས་ཏེ། གལ་ཏེ་འགོག་དང་དགག་བྱ་དང་། འགོག་པ་པོ་ཡང་ཡོད་མིན་ན། དངོས་པོ་ཀུན་དང་དེ་རྣམས་ཀྱི། རང་བཞིན་ཉིད་ཀྱང་གྲུབ་མ་ཡིན་ཞེས་བྱ་བ་སྟེ། གལ་ཏེ་ཡང་འགོག་པ་དང་དགག་བྱ་དང་འགོག་པ་པོ་དང་བཅས་པ་དེ་དག་ཐམས་ཅད་ཡོད་པ་མ་ཡིན་ན། འོ་ན་དེ་ནི་དངོས་པོ་ཀུན་དེ་མ་བཀག་པ་ད་ཁ་རོག་བསྡད་ཡོད་ནི་རེད་ཟེར། ལུས་བསྡད་ཡོད་ནི་རེད། དེས་ན་དངོས་པོ་ཀུན་མ་བཀག་པ་རང་གི་ངོ་བོ་མ་བཀག་པ་ཡིན་པས་ན། དེས་ན་ཡོད་པ་ཡིན་པ་དང་། དངོས་པོ་དེ་རྣམས་ཀྱི་རང་གི་རང་བཞིན་ཉིད་ཀྱང་ད་དོན་ལ་གྲུབ་པ་ཁོ་ན་ཡིན། དེས་ན་མ་བཀག་པའི་ཕྱིར། དགག་བྱ་འགོག་བྱེད་དང་བྲལ་བའི་ཚུལ་གྱི་སྒོ་ནས་མ་བཀག་པ་ཡིན་པའི་ཕྱིར་ན། དེས་ན་དངོས་པོ་རྣམས་ཆོས་ཅན། ཁྱོད་རང་བཞིན་གྱིས་གྲུབ་པར་གནས་པ་ཡིན། ད་ཟེར་ནས་མ་བཀག་པའི་ཕྱིར་ཟེར་ནས་དེས་ན་གྲུབ་པ་ཡིན་ནོ་ཞེས། རིགས་པའི་རྣམ་གྲངས་གཞན་ཡང་། དངོས་པོ་ཐམས་ཅད་རང་བཞིན་མེད་དོ་ཞེས་བྱ་བ་ཁྱོད་ཀྱིས་སྒྲུབ་པར་བྱེད་པའི་ཚེ་ན། ཁྱོད་ལ་གཏན་ཚིགས་མི་འགྲུབ་སྟེ། རང་བཞིན་མེད་ཕྱིར་ཁྱོད་ཀྱི་རྟགས་གང་ལ་ཡང་ནི་སྟེ། ཆོས་ལྡན་ཏེ། གཏན་ཚིགས་མེད་ཕྱིར་འགྲུབ་མི་འཐད་ཅེས་བྱ་བ་སྟེ། དངོས་པོ་ཐམས་ཅད་རང་བཞིན་མེད་དོ་ཟེར་ནས་སྒྲུབ་པར་བྱེད་པའི་ཚེ་ན། ཡང་ངོ་བོ་ཉིད་མེད་པར་སྨྲ་བ་ཁྱོད་ལ་དེ་སྒྲུབ་བྱེད་ཀྱི་གཏན་ཚིགས་ཡང་དག་མི་འགྲུབ་སྟེ། ཡོད་པ་མི་འགྲུབ་སྟེ། དངོས་པོ་རྣམས་རང་བཞིན་མེད་པ་ཡིན་པའི་ཕྱིར། དེས་ན་དངོས་པོ་ཐམས་ཅད་སྟོང་པ་ཉིད་ཡིན་པས་ན། ཁྱོད་ཀྱིས་དངོས་པོ་ཐམས་ཅད་རང་བཞིན་མེད་པར་སྒྲུབ་པར་བྱེད་པའི་རྟགས་གང་ལ་ཡོད་དེ། དེ་ནི་མེད་པ་ཉིད་དུ་འགྱུར། དེས་ན་དངོས་པོ་ཐམས་ཅད་རང་བཞིན་སྟོང་པ་ཡིན་པའི་ཕྱིར། ད་ཨ་ཟེར་ཡང་ཟེར་གོ་འདི་ན་གང་ལ་ཡོད་དེ། རང་བཞིན་གྱིས་མ་གྲུབ་པ་ཡིན་པས་ན། དེས་ན་ཁྱོད་ཀྱིས་སྒྲུབ་པར་བྱ་བའི་དོན་རང་བཞིན་གྱིས་སྟོང་པ་ཉིད་དེ་ནི། སྒྲུབ་བྱེད་ཀྱི་གཏན་ཚིགས་མེད་པ་ཡིན་པའི་ཕྱིར། དེས་ན་ད་བསྒྲུབ་བྱ་རང་བཞིན་མེད་པ་དེའོ། གྲུབ་པ་རྣམ་པ་ཀུན་ཏུ་མི་འཐད་དོ་ཞེས། དོན་དུ་སྒྲུབ་བྱེད་མེད་པའི་ཕྱིར། ཁྱོད་ལ་གཏན་ཚིགས་མེད་པ་ཡང་རང་བཞིན་ལྡོག་པར་གྲུབ་ཡིན་ན། ང་ལའང་གཏན་ཚིགས་མེད་པར་ནི། རང་བཞིན་ཡོད་པ་ཉིད་དུ་གྲུབ་ཅེས་བྱ་བ་སྟེ། དེ་ཡང་རིགས་པའི་རྣམ་གྲངས་གཞན་ཡང་ཆོས་ངོ་བོ་ཉིད་མེད་པར་སྨྲ་བ་ལ་ཡང་། སྒྲུབ་བྱེད་བྱས་ཏེ་དངོས་པོ་ཐམས་ཅད་རང་བཞིན་སྟོང་པ་ཉིད་ཡིན་ནོ་ཞེས་བྱ་བ་དམ་བཅས་ནས། དེ་སྒྲུབ་པར་བྱེད་པའི་སྒྲུབ་བྱེད་གཏན་ཚིགས་དེ་ཚུལ་གསུམ་ཚང་བའི་གཏན་ཚིགས་ཡང་དག་པ་མེད་པ་ཉིད་དུ་གྱུར་ལེ་ཡིན་ན་ཡང་། དོན་དུ། ཆོས་རྣམས་ཀྱི་རང་གི་རང་བཞིན་ལྡོག་པ་སྟོང་པ་ཉིད་ཡིན་པ་དེ་གྲུབ་པ་ཡིན་ན། འོ་ན། ང་ལ་ཡང་རྒྱུ་མཚན་མཚུངས་པའི་ཕྱིར། དངོས་པོ་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཀྱི་གཏན་ཚིགས་མེད་པ་ཡིན་ན་ཡང་ནི། ཆོས་ཐམས་ཅད་དེ་རང་གི་རང་བཞིན་ཡོད་པ་ཉིད་དུ་ནི་གྲུབ་སྟེ་རྒྱུ་མཚན་མཚུངས་པ་ཡིན་པའི་ཕྱིར་རོ་ཞེས་པའི་དོན། ཅི་སྟེ་གཏན་ཚིགས་ཡོད་ན་དངོས། རང་བཞིན་མེད་ཅེས་བྱ་མི་འཐད། སྲིད་ན་རང་བཞིན་མེད་པ་ཡི། དངོས་འགའ་ཡོད་པ་མ་ཡིན་ནོ་ཞེས་བྱ་བ་སྟེ། ཅི་སྟེ། ཆོས་ལ་སྒྲུབ་བྱེད་ཀྱི་གཏན་ཚིགས་ཡོད་པ་ཉིད་དུ་སྟེ། ཆོས་དབུ་མ་པ་ལ་ཡང་། དངོས་པོ་ཐམས་ཅད་རང་བཞིན་གྱིས་གྲུབ་པར་འདོད་པ་དེ་ལ་སྒྲུབ་བྱེད་ཀྱི་གཏན་ཚིགས་ཡོད་པ་ཉིད་དུ་ཁས་ལེན་ནི་ཡིན་ན་ནི། ད་ལྟ་དངོས་པོ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་དོ་ཟེར་སྟོང་པ་ཉིད་ཡིན་ནོ་ཞེས་བྱ་བ་དེ་ལ། དེ་སྒྲུབ་བྱེད་ཀྱི་གཏན་ཚིགས་ཀྱི་ཚུལ་གསུམ་ཚང་བའི་གཏན་ཚིགས་ཡང་དག་ཡོད་པ་ཡིན་པ་ཁས་ལེན་ནི་ཡིན་ན། འོ་ན་དངོས་པོ་ཐམས་ཅད་རང་བཞིན་མེད་དོ་ཞེས་བྱ་བའི་ཚིག་དེ་མི་འཐད་པར་ཐལ། དེ། རང་བཞིན་མེད་པར་སྒྲུབ་པར་བྱེད་པའི་གཏན་ཚིགས་ཡོད་པ་ཡིན་པའི་ཕྱིར་ཞེས་པའི་དོན། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་སྲིད་པ་འཁོར་བའི་གནས་འདི་ན། རང་བཞིན་མེད་པ་ཡི་དངོས་པོ་ཟེར་ཅན་གྱི་འགའ་ཡང་ཡོད་པ་མ་ཡིན་ཏེ། དེ་ནི་དངོས་པོ་ཡིན་ན་རང་བཞིན་གྱིས་གྲུབ་པ་ཡིན་པས་ཁྱབ་རེད། དེས་ན་རང་བཞིན་མེད་པའི་དངོས་པོ་ནི་འགའ་ཡང་ཡོད་པ་མ་ཡིན་ནོ་ཞེས་པའི་དོན། གང་ལ་རང་བཞིན་ཡོད་མིན་པའི། འགོག་པ་གལ་ཏེ་སྔ་འགྱུར་ཞིང་། དགག་བྱ་དེ་ཕྱིར། དགག་བྱ་ཕྱི་ཞེས་འཐད་མིན་ལ། ཕྱིས་དང་ཅིག་ཅར་ཡང་མི་འཐད་ཅེས་བྱ་བ་སྟེ། ཡང་། གང་ལ་རང་བཞིན་ཡོད་པ་མ་ཡིན་པའི་འགོག་པ་དེ་ཟེར། དངོས་པོ་གང་ལ་རང་གི་རང་བཞིན་ཡོད་པ་མ་ཡིན་ཟེར་ནས་འགོག་དུས། དེ་འགོག་པ་དེ། དེ་ནི་སྔ་ནི་རེད། དགག་བྱ་དེ་སྔ་ནི་རེད་ཟེར་ནས། དགག་བྱ་རང་བཞིན་གྱིས་གྲུབ་པ་དེ་དགག་བྱ་རེད་གོ། དེ་སྔ་ནི་རེད་དོ། རང་བཞིན་མེད་དོ་ཞེས་བྱ་བའི་འགོག་པ་ཞེས་པའི་འགོག་བྱེད་དེ་སྔ་ནི་རེད། དེ་ཉིད་བཤད་ན་གལ་ཏེ་ཡང་། འགོག་པ། དེ་རང་བཞིན་འགོག་པ་ཞེས་པའི་འགོག་པའི་བྱ་བ་དེ་གལ་ཏེ་སྔ་བ་ཉིད་དུ་འགྱུར་ཞིང་། དགག་བྱ་རང་བཞིན་དེ་ནི་ཕྱི་བ་ཡིན་ནོ་ཞེས་བྱ་བ་འདོད་ན། འོ་ན། འགོག་པ་ཡོད་པའི་དུས་ན་དགག་བྱ་དེ་མེད་པ་ཡིན་པས་ན། དེས་ན། འགོག་པ་དེ། དགག་བྱ་འགོག་བྱེད་ཀྱི་གཏན་ཚིགས་དེས། དགག་བྱ་འགོག་པ་དེའོ་རྣམ་པ་ཀུན་ཏུ་འཐད་པ་མ་ཡིན་ཏེ། འགོག་པ་ཞེས་པའི་གནས་སྐབས་ན་དགག་བྱ་མེད་པའི་ཕྱིར་ཞེས་པས། ཡང་དགག་བྱ་དེ་སྔ་ལ་འགོག་པ་དེ་ཕྱིས་བྱུང་བ་ཡིན་ཞེས་བྱ་བ་འདོད་ན། འོ་ན་དགག་བྱ་གྲུབ་ཟིན་པ་ཡིན་པས་ན། འགོག་མི་ནུས་པར་ཐལ། དགག་བྱ་གྲུབ་ཟིན་པ་ཡིན་པའི་ཕྱིར་ཞེས། དེས་ན། འགོག་པ་དེ་དགག་བྱ་དེ་འགོག་པ་ཡིན་པ་མི་འཐད་པ་དང་། གཉིས་ཀ་དུས་མཉམ་དུ་གྲུབ་ཟེར་ལེ་ཡིན་ན་དེ་ནི་ཕན་ཚུན་གཅིག་གིས་གཅིག་ལ་ལྟོས་པའི་འབྲེལ་བ་མེད་པ་ཡིན་པས་ན། དེས་ན་འབྲེལ་མེད་གཞན་གྱིས་གཞན་ཡིན་ཏེ་འགོག་པ་ཞེས་པ་ནི་དགག་པ་བྱ་བའི་དོན་གྱི་རྒྱུ་ཡང་མ་ཡིན་ལ། དགག་པ་བྱ་བ་ཡང་འགོག་པའི་རྒྱུ་ཡང་མ་ཡིན་པས་ན། དེས་ན་དེའོ་དགག་བྱ་འགོག་བྱེད་ཀྱི་རང་བཞིན་ཉིད་དུ་རྣམ་པ་ཀུན་ཏུ་མི་འཐད་དོ་ཞེས་བྱ་བ། ད་དེ་དང་དེ་ལྟ་བུའི་སྐྱོན་དེ་དག་ཐམས་ཅད་གནས་པ་ཡིན་པའི་ཕྱིར། དེའི་ཕྱིར་ན། དེ་ནས། དངོས་པོ་ཐམས་ཅད་ལ་རང་བཞིན་མེད་དོ་ཞེས་བྱ་བའི་སྒོ་ནས། འགོག་པ་ཞེས་པ་དེ་ནི་རྣམ་པ་ཀུན་ཏུ་འཐད་པ་མ་ཡིན་ནོ་ཞེས་པའི་སྒོ་ནས་དེ་ཡན་ཆད་ཀྱི། ད་དང་པོ་རྩོད་པ་འགོད་པ་དེ་བསྟན་པ་ཡིན་ནོ་ཞེས་གསུངས་སོ། ལྡོག་བྱེད་ཀྱི་རིགས་པ་བཤད་པ་ལ་རིམ་པས་བཞིན་དུ་འདི་ལྟར་གསུངས་ཏེ། དེ་ལ་ཤེས་པར་བྱ་སྟེ། གལ་ཏེ་ང་ཡི་ཚིག་རྒྱུ་རྐྱེན་དང་། ཚོགས་དང་སོ་སོར་ལ་ཡང་མེད། འོ་ན་དངོས་པོ་རྣམས་དང་འགྲོ། རང་བཞིན་མེད་པ་ཉིད་ཕྱིར་རོ། ཅེས་བྱ་བ་གསུངས་ཏེ། གལ་ཏེ་དབུ་མ་པ་ང་ཡི་ཀླུ་སྒྲུབ་ང་ཡི་ཚིག་གང་ཡིན་པ་དེ་ནི་འབྱུང་བ་ཞེས་པའི་རྒྱུ་འབྱུང་བ་ས་དང་མེ་དང་ཆུ་དང་རླུང་དང་བཅས་ཏེ་བཞི་པོ་དེ་ཆེན་པོ་རྣམས་དང་ཞེས། དེ་ནས་ཡང་མཚུངས་པར་ལྡན་པ་ཞེས་བྱ་བ་སྟེ། ཚིག་ཡང་ངག་དེ་ཀུན་ནས་སློང་བ་ཞེས་པའི་ཀུན་སློང་གི་སེམས་སེམས་བྱུང་དེ་ཡིད་ཀྱི་རྣམ་པར་ཤེས་པ་མཚུངས་པར་ལྡན་པ་དེ་རྣམས་དང་། དེ་རྣམས་ཀྱི་ཤེས་པ་གནས་པ་དགའ་བ་མི་རྟག་པ་ལྟ་བུ་བདེན་པ་མ་ཡིན་པའི་འདུ་བྱེད་ཀྱི་ཆོས་དེ་རྣམས་དང་། རྐྱེན་གཞན་ངག་གི་ཚིག་དེ་འབྱུང་བ་ཞེས་པ་ལ་གྲངས་ཀ་ནས་ཡར་ཡོང་ནི་རེད། དེ་ན་གྲངས་དང་རྐང་མར་དེ་རྐང་མར་དབུས་འདུས་རྐང་མར་དང་། དེ་ནས་དེ་བཞིན་དུ་ཡར་ཁ་མར་ཁ་གི་མཆུ་དང་ལྕེ་དང་སོ་ཡི་ཐུན་དེ། རྩེ་སྟེང་ས་དེ་འདྲ་དང་ནི་རྐན་དང་དེ་ནས་སྣ་དང་སྤྱི་བོ་ལ་སོགས་པ་དང་ནི་འབད་པ་དང་དེ་བཞིན་དུ་གཉིས་ཀ་ཚོགས་པ་དང་ཞེས་བྱ་བ་རྒྱུ་དང་རྐྱེན་གཉིས་ཀ་ཚོགས་པ་དང་རེ་རེ་བ་དེ་དག་ཐམས་ཅད་མ་གཏོགས་པ་ཟེར་ནས་དེ་རྣམས་ཚང་མ་གཅིག་དོན་དུ་བྱུང་ནས་རྐྱེན་མང་པོ་དེ་འདྲ་གཅིག་ལ་བརྟེན་ནས་རྒྱུ་དང་རྐྱེན་མང་པོ་དེ་འདྲ་གཅིག་ལ་བརྟེན་ནས་ངག་ཚིག་བརྗོད་པ་དེ་བྱུང་བ་རེད། བྱུང་བ་རེད་ནས་དེ་དག་མ་གཏོགས་པ་དེ་དེ་ལས་གཞན་དུ་གྱུར་པ་དག་ལ་ཡང་མེད་ལ། དེ་རྣམས་ལ་གང་ལ་འདུག་བརྟེན་ནས་རེ་རེ་བཞིན་དུ་འབྱུང་འགྱུར་གྱི་རྒྱུ་འབྱུང་བ་ཆེན་པོ་ས་ཆུ་མེ་རླུང་ལ་སོགས་པ་ལ་རྩོལ་བ་བ། མཚུངས་ལྡན་གྱི་སེམས་སེམས་བྱུང་ལ་རྩོལ་བ། ལྡན་མིན་འདུ་བྱེད་སོགས། ལྕེ་དང་རྐན་དང་བྲང་ཁོག་སོགས་ག་པར་འདུག་བལྟས་ནས་ཡིན་ན་ནི་རྙེད་རྒྱུ་མེད་པ། ད་དེ་འདྲ་ཅིག་ཡིན་དུས་དེ་རྣམས་མ་གཏོགས་པ་དག་ལ་ཡང་མེད། དེ་དག་རྣམས་ལ་ཡང་མེད། དེ་རྣམས་སོ་སོ་ལ་ཡང་མེད། འདུས་པ་ལ་ཡང་མེད། དེ་ཡིན་དུས་དེ་རྣམས་ལ་མེད་པས་ན་དེ་ན་རང་བཞིན་མེད་པ་རེད། ང་ཡི་ཚིག་རང་བཞིན་མེད་པ་རེད། དོན་དག་ག་ནས། འོ་ན་ཚིག་རང་བཞིན་མེད་ན་ཚིག་དེ་སྟོང་པ་ཉིད་ཡིན་ནོ་ཞེ་ན། འོ་ན་དངོས་པོ་རྣམས་ཐམས་ཅད་སྟོང་པ་ཉིད་ཡིན་པ་དེ་དེའི་ཚེ་ན་གྲུབ་ནི་རེད་གསུངས། དེས་ན། ཚིག་དང་བཅས་པའི་དངོས་པོ་ཐམས་ཅད་སྟོང་པ་ཉིད་ཡིན་པ་ཉིད་དུ་གྲུབ་སྟེ་རང་བཞིན་མེད་པ་ཉིད་ཀྱི་ཕྱིར་རོ་ཞེས། བརྟེན་ནས་འབྱུང་བའི་དངོས་རྣམས་གང་། དེ་ནི་སྟོང་ཉིད་ཅེས་བརྗོད་དེ། གང་གིས་བརྟེན་ནས་འབྱུང་བ་དེ། རང་བཞིན་མེད་པ་ཉིད་ཡིན་ནོ། ཅེས་བྱ་བ་སྟེ། རིགས་པའི་རྣམ་གྲངས་གཞན་ཡང་། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་དངོས་པོ་གང་ཅི་ཡོད་པ་དེ་ནི། འབྲས་བུའི་དངོས་པོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་འབྲས་བུའི་དངོས་པོ་གང་ཅི་ཡོད་པ་ཤེས་བྱ་ན་གང་སྲིད་པ་དེ་དང་དེ་དག་ཐམས་ཅད་ནི་ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་ཉིད་དུ་བརྗོད་དེ་ཟེར། དེའི་རྒྱུ་མཚན་ཅི་ཡི་ཕྱིར་དུ་ཡིན་ཞེ་ན། འབྲས་བུའི་ཆོས་གང་ཞིག་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་དེ་ནི་རང་བཞིན་མེད་པ་ཉིད་རེད། རང་བཞིན་མེད་པའི་རྟགས་ཀྱི་སྒོ་ནས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། དཔེར་ན་མེ་ལོང་ནང་གི་གཟུགས་བརྙན་དེ། མེ་ལོང་གི་གཡའ་དག་པ་དང་ནི་སྣང་བའི་རྐྱེན་ཚོགས་པ་ཤེས་པའི་བྱད་བཞིན་དང་རྐྱེན་ཚོགས་པ་ལ་བརྟེན་ནས་བྱུང་དགོས་རྒྱུ་དེ་ཁོ་རང་བཞིན་མེད་པའི་རྟགས་རེད་མ་གཏོགས། རང་བཞིན་ཡོད་ན་དེ་དག་གི་རྐྱེན་མ་ཚོགས་ན་གཟུགས་བརྙན་དེ་ཡོད་དགོས་རྒྱུ་ཡིན་པ་ལ། རྐྱེན་དེ་དག་མེད་ན་གཟུགས་བརྙན་དེ་མེད་པ་དེ། གཟུགས་བརྙན་དེ་ལ་རང་བཞིན་མེད་པའི་རྟགས་ཀྱི་སྒོ་ནས་རྒྱུ་རྐྱེན་དེ་ལ་བརྟེན་ནས་བྱུང་བར་གྱུར་པ་རེད། དཔེར་ན་ཇི་ལྟ་བ་དེ་བཞིན་དུ། བརྟེན་ནས་འབྱུང་བའི་དངོས་པོ་དེ་ཡིན་ན་རང་བཞིན་མེད་པ་ཡིན་པས་ཁྱབ་པ་དེ་མེ་ལོང་ནང་གི་གཟུགས་བརྙན་དང་ཆོས་མཚུངས་པ། སྒྱུ་མ་མཁན་གྱི་རྟ་གླང་དང་། སྤྲུལ་པའི་རྟ་གླང་དང་ཆོས་མཚུངས་པ་ཡིན་པ་རེད། དེས་ན་རང་བཞིན་མེད་པ་ཉིད་ཡིན་ནོ་ཞེས། རྒྱུ་མཚན་དེས་ན་ངག་ཚིག་བརྗོད་པ་དེ་ལྕེ་རྐན་དང་། དེ་ནས་འབད་པའི་རྩོལ་བ་ལ་སོགས་པའི་རྒྱུ་རྐྱེན་དུ་མ་ཞིག་ལ་བརྟེན་ནས་བྱུང་དུས་ངག་ཚིག་བརྗོད་པ་དེའོ་རང་བཞིན་མེད་པ་རེད། དེ་ཡིན་དུས་རང་བཞིན་མེད་པ་ཡིན་པས་དེས་ན་སྟོང་པ་ཉིད་རེད། སྟོང་པ།